ཡང་ཀོ་ཤན་ཟེར་ན་བོད་དེ་མི་རིགས་གཞན་དང་མི་འདྲ་བ་ཐ་དད་ཅིག་ཡོད་པའི་དོན་ཅི་ཟེར་ན་ལ། བོད་དེ་མི་ཡུན་གྱི་ནང་ཡང་ཀན་ཊི་གུན་ནང་ཙོགས་མེད་མཁན་ཁོ་རང་ཨ་ལག་ཡོད་ཅེས་སི་རི་ཟན་བོ་ཅི་ནོག་ཟེར་ཏེ་ཡོང་ན། དེ་བའི་རྒྱུ་མཚན་ནི་བོད་མིའི་གཟུགས་སི་བ་ཁོ་ནི་མཐོང་བཟོ་ནང་ཁོ་ནི་ཤེབ་གུན་ལ་ཡ་སྐད་ཡིག་ཁོ་ནི་འབྲི་ཅེས་སི་སྐད་ང་ཁོ་ལེང་ཝེ་ཇི་ཡིན་འགྲོ་ཡ་ཁོ་ནི་ཡི་གེ་ཡིན་འགྲོ་དེ་ཁོ་ལུགས་སྲོལ་ལ་ཁོ་ནི་ཁྱེད་དང་སོ་སའི་ཊི་ཞིག་ཅི་སིས་ཊམ་བརྗོད་ན་དེ་ཚང་མ་ཁྱེད་ནང་ཁྱིམ་མཚེས་རྒྱལ་ཁབ་སུན་དང་མི་འདྲ་བ་ཞིག་ཁྱིམ་མཚེས་སི་ཀན་ཊི་ཚང་མའི་སང་ཨ་ལག་ཅིག་ཡོད་པ་སང་ཁོ་བོད་མི་ཡུན་གྱི་ནང་ཡང་རྒྱལ་ཁབ་ཀུན་སང་ཐ་དད་ཅིག་ཡིན་ནོག་ཟེར་ཏེ་ནོག་ལ། དེ་ནི་བོད་དེ་ན་ཁྱེད་ནང་ཁྱད་ཆོས་ཚང་མའི་སང་ཆེ་ཤོས་ཞུ་ན་ལ་ཁོ་ཚང་མའི་སང་ཨ་ལག་ཁོ་ནི་མ་ལ་བོད་དེ་ན་ཁྱེད་ནང་མེན་བོ་ཁོ་རང་ཅི་ཞིག་ཡིན་ནོག་ཟེར་ན་ལ། བོད་དེ་ཁྱད་ཆོས་པོ་ཁྱེད་ནང་དགོན་པ་ཧ་ཅང་མང་པོ། ཅི་ཟེར་ན་བོད་ད་ཁྱེད་ནང་དགོན་པ་མ་མང་པོ་ཡོད་དེ་ནོག་ལ། དེ་ཁྱེད་ནང་ཁོ་ནི་མེན་མ་ལ་བོད་པོ་ཁྱེད་ནང་ཡང་ཀན་ཊི་གུན་ནི་ཨ་ལག་ཅིག་འགྱུར་ཞུ་མཁན་པོ་ཁྱེད་ནང་དེ་ནོག་ལ། དེ་ནི་ཡང་ཀོ་ཤན་ཡོང་ཅེས་ནོག་ཨེ་བས་ན་ཁྱེད་ནང་སྦྱིན་དངོས་འབྲེལ་ལ་ཕན་ཡོན་ཅི་ཡོད་ད་ལ། སྦྱིན་པ་བཏང་ཅེས་ཟེར་ན་ཁྱེད་ནང་ཕན་སྦྱིན་པ་བཏང་ཅེས་ཟེར་ལ་ང་དེ་ནི་བེ་གར་གུན་ནི་རུ་སུ་ནང་དོ་ང་དེ་སྦྱིན་པ་བཏང་ཅེས་ཅེ་རི་ཊི་ཧི་སབ་ཅེ་རི་ཊི་ཙོགས་བཏང་ན་ཅི་ཕའི་ད་ཡོད་ཀྱག་ཟེར་ན་ལ། སྦྱིན་དངོས་བྱེད་འབྲེལ་ལ་ཕན་ཡོན་གཉིས་ཡོད་ཀྱག་ང་ད་ཕན་ཐོགས་གཉིས་ཡོད་ཀྱག་ལ། ཕན་ཐོགས་གཅིག་གཅིག་པོ་ཁྱེད་ནང་སྦྱིན་གྲོགས་ཆེ་རྒྱུ་ལ་ཚེ་འདིར་ཕན། སྦྱིན་གཡོག་བྱེད་དུས་ག་བ་ཁྱེད་ནང་སུ་ང་དེ་སྦྱིན་པ་བཏང་ཟེར་ན་ལ་དེ་མི་བ་ཁྱེད་ནང་ཨི་མི་ཚེ་བའི་ནང་ཕན་ན་ནོག་ལ། སྦྱིན་གྲོགས་བྱེད་མཁན་ལ་ཚེ་འདི་མ་སྐབས་གཞན་དུའང་ཕན་པ་ཡིན། ཡིན་ན་མི་ཚེ་གཅིག་གཅིག་པོ་མ་ང་དེ་བཏང་མཁན་པོ་ཁྱེད་ནང་ཡིན་ན་མི་ཚེ་གཅིག་གཅིག་པོ་མན་པ་ཁྱེད་ནང་ནེགསི་ལའིཕ་ནང་ཁྱེད་ནང་ང་ད་ཕན་ན་ནོག་ཟེར་དུ་ནོག་ལ། དེ་ནས་བོད་ཀྱི་སློབ་སྦྱོང་བྱེད་སྟངས་པོ་ཁྱེད་ནང་ག་ཙོགས་ཤིག་ཡོད་ཀྱག་ཟེར་ན་ལ། དེ་ནས་བོད་ཀྱི་སློབ་སྦྱོང་བྱེད་སྟངས་པོ་ཁྱེད་ནང་དུས་རབས་མང་པོའི་གོང་ན་ཡོད་པའི་བོད་ཀྱི་ནང་སྲོལ་དང་མཐུན་པར་བྱས། དེ་ནས་བོད་དེ་སློབ་སྦྱོང་བྱེད་སྟངས་པོ་ཁྱེད་དེ་ནང་ཁོ་ནི་ཧན་མེ་ཨ་ལ་ཊི་བེ་ཊན་ནི་སིས་ཊམ་ཧི་སབ་སེ་ཁྱེད་དེ་ནང་ཁོ་ནི་བོད་དེ་སློབ་སྦྱོང་བྱེད་སྟངས་པོ་ཁྱེད་ནང་འོ་ཙོགས་ཤིག་ཡོད་ཀྱག་ཟེར་དུ་ནོག་ལ། དེ་ནས་ང་ད་ཨི་སློབ་སྦྱོང་བྱེད་སྟངས་པོ་ན་ཕའི་ད་ཅི་ཡོང་ནོག་ཟེར་ཏེ་དྲིས་ཏོ་ཡོང་ནོག་ལ། དེ་ནས་ཨི་བི་ན་ང་ད་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་ང་ད་ཁྱེད་ནང་ཁོ་ནི་སིལ་ཆ་ཞིག་པོ་མན་པ་ཁྱེད་ནང་ང་དེ་ལམ་ལུགས་སྲོལ་ལ་ལ་ང་དེ་བི་ཧེ་ཝི་ཡར་ཡིན་འགྲོ། དེ་ནས་ང་དེ་བསམ་པའི་ཆུ་ཚད་མཐོན་པོ་ཆ་ཆ་ནོག་ལ། ང་དེ་ཧའི་ཐིང་ཀིང་ལེ་ཝལ་འགྱུར་བཅུག་ཅེས་འོ་ཙོགས་ཤིག་ཕའི་ད་རིག་ད་ནོག་ཟེར་དུ་ནོག་ལ། དེ་ནས་ང་ན་ཀོ་ཤན་རིག་ཡོང་ནོག་ལེ། ཨི་བི་ན་ཁྱེད་དེ་ནང་ཀརྨ་ཧ་ལ། ཨི་བི་ན་ཁྱེད་ནང་ཀརྨ་ཇི་སེ་ཀརྨ་བུདྡྷ་ནང་བུདྡྷ་སང་ཨི་ཚང་མ་ཁྱེད་ནང་སཾསྐྲྀཏ་དེ་ན་ནོག་ཨི་སཾསྐྲྀཏ་པོ་ཁྱེད་ནང་ང་དེ་བོད་སྐད་དེ་ན་ཅི་ཟེར་ནོག་ཟེར་ཏེ་ཀོ་ཤན་ཡོང་ཅེས་ཅན་ཟེར་ནོག་ལ། དེ་ཡོང་ན་ང་དེ་ཀརྨ་ཟེར་ན་ལས་ཟེར་ནོག་ལ། ལས་གུ་ར་ང་དེ་ལས་གུ་ར་ཟེར་ཁྱེད་ནང་ཀརྨ་ཟེར་ནོག་ལ། དེ་ནས་དེ་སྟེང་ན་ཙོ་བུདྡྷ་ཧ་ལ། བུདྡྷ་ཟེར་ན་ཅི་ཟེར་ནོག་ཟེར་ན་སྤྲུལ་སྐུ་རྣམས་ནི་རིམ་པ་མཐོ་བ་སངས་རྒྱས་དེ་ལ་བུདྡྷ་ཟེར། སྤྲུལ་སྐུ་ཟེར་ན་བླ་མ་ཞིག་ཡིན་འགྲོ་ཅི་ཞིག་ཡིན་ན་ལ་ཁོང་ཚང་མ་ཁྱེད་ནང་མ་རིམ་པ་མཐོ་བ་ཡ་ནི་ཁོང་ནི་ཁྱེད་ནང་ཙེག་མཐོ་བ་རིག་ག་ལ་དྲག་ག་རིག་ཙོགས་ཀུན་རིན་པོ་ཆེ་སང་དྲག་ག་རིག་སངས་རྒྱས་གྱུར་མཁན་གུན་ན་ཁྱེད་ནང་འོ་དོ་ན་ང་དེ་བུདྡྷ་ཟེར་ནོག་ལ། དེ་ང་དེ་བུདྡྷ་སང་ཟེར་ན་ཅི་ཟེར་ནོག་ཟེར་ན། རིམ་པ་དམའ་བ་ཡ་ནི་སངས་རྒྱས་སང་ཙ་པིག་རིམ་པ་མཐོ་བ་ལ་ཙ་པིག་ཡོག་པོ་ཡེ་ཡོག་གུན་ན་ཁྱེད་ནང་འོ་དོ་རིམ་པ་དམའ་བ་ག་བོ་ན་ཁྱེད་ནང་བྱང་ཆུབ་སེམས་དཔའ་ཟེར་ནོག་ལ། དེ་བྱང་ཆུབ་སེམས་དཔའ་ཁྱེད་ནང་ང་དེ་བུདྡྷ་སང་ཟེར་ར་ནོག།